ནས་རྩྭ་ཕུང་ཆེ་ཡང་མེ་ལྕེ་ཆུང་ངུས་བསྲེགས་ཟེར་ཡ་ནི། རྩྭ་ཕུང་ཆེན་པོ་བྱས་ན་མེ་ཆུང་ཆུང་གཅིག་རྩྭ་ཕུང་ཆེན་པོ་ནས་མེ་དྲག་བཏང་ཐུབ་ཀྱི་རེད། འདི་བཏང་ཐུབ་ཡ་ནུས་པ་དེ་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཡོང་གི་ཡོད་རེད་ད། ཨོ་འདི་ཟེར་གྱི་ཡོད་རེད་ད། ཨོ་འདི་ཡིན་ད་འདི་གཞོན་ནུ་ཚོགས་པ་རེད། བུད་མེད་ཚོགས་པ་རེད། ཨོ་ད་ཚོགས་པ་གལ་ཆེ་ཤོས་འདི་གཉིས་ཡིན་དུས་འདི་ཚོའི་གི་ཐོག་ནས་ང་ཚོ་སྤྱི་ཚོགས་ག་བ་ག་ས་ལ་ཅིག་ཕར་ཚུར་ཅིག་བཤད་རེས་བཏང་བསྡད་ཡ་དང་འདི་འདྲ་ཡོད་བསྡད་པའི་སྐབས་ལ་འདི་ཚོ་མར་ལྷིང་འཇགས་བཏང་ཡ་དང་འདི་ཚོའི་ཐོག་ལ་ག་སོ་རེ་བཏང་ཚོ་ཚུར་དཔུང་མཉམ་དུ་སྒྲིག་ཐུབ་ཡ་ལ། དབུས་དང་ས་གནས་ཡན་ལག་ཚང་མས་ཀྱི་ཐུགས་ཁུར་བཞེས་ནས་བསམ་བློ་དེ་ཕྱོགས་ལྷུང་སུ་མ་སོང་བ་སེམས། སྤྱི་བཏང་ཕྱག་ལས་གནང་མཁན་ནང་ལ་དབུས་དང་ས་གནས་གཞོན་ནུ་རེད། ད་གང་གི་ཕྱག་ལས་གནང་མཁན་གྱི་ཚོགས་གཙོའི་ནང་ལ་དཔེར་ན་ང་ཚོ་བོད་ཀྱི་ཆོལ་ཁ་གསུམ་ལ་དབུས་གཙང་ནས་ཡོང་གི་རེད། མདོ་སྟོད་ནས་ཡོང་གི་རེད། ཨ་མདོ་ནས་ག་ནས་ནས་ཡོང་གི་རེད། ཡོང་དགོས་ཀྱི་ཡོད་རེད། ད་འདི་རེད་བ། འདི་གྱད་ཡོང་དགོས་རེད། ཡོང་བའི་སྐབས་ལ་འདི་གྱད་དེ་སྡིངས་ཆ་འདི་སྒང་ལ་སླེབས་པའི་སྐབས་ལ་སྡིངས་ཆ་འདི་བེད་སྤྱོད་ལོག་པ་སྤྲད་བཏང་མ་བཏང་བ་བྱས། སྡིངས་ཆ་འདི་ང་ཚོ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་ཀྱི་སྡིངས་ཆ་ཅིག་ཡིན་བསམ་ནས་སོ་སོ་བོད་རིགས་ཅིག་ཡིན། འདིའི་ནང་ང་ཚོ་བཙན་བྱོལ་ཆགས་བསྡད་ཀྱི་འདི་བོད་རིགས་རྐྱང་རྐྱང་ཤ་སྟག་ཡིན། འདི་གྱད་འདི་གི་ཨ་ནི་ལས་དོན་ཟེར་ནས་མི་འདུག་འདི་གྱད་འདི་དམིགས་ཡུལ་ཟེར་ནས་མི་འདི་སྒྲུབ་ཀྱི་ཡོད་བསམ་པའི་བསམ་བློ་མ་གཏོགས་ཕྱོགས་དང་རིས་སུ་བཅད་ནས་ཕྱག་ལས་གནང་བསྡད་པ་ཡིན་ན་ད་འདི་ང་ཚོ་རྩ་ནས་ཚོགས་པ་བཙུགས་པ་ལས་མ་བཙུགས་པ་ཡག་གི་རེད། ད་འདི་རེད་བ། འདི་ཡིན་སོང་ཙང་ནས་དེ་འདྲས་ཀྱི་རིགས་མ་སོང་བ། དངོས་གནས་དྲང་སྡིངས་ཆ་ག་བ་ག་ལ་སླེབས་པ་ཡིན་ན་ཡང་སོ་སོ་མི་རིགས་ག་སོ་རེད། ད་ལུང་ཚན་རེད། ཆོལ་ཁ་རེད། ག་ནས་ཡིན་ནའི་ཡོང་ཆོག་པ་རེད། ཡོང་བའི་མི་དེ་སྤྱི་པའི་སྡིངས་ཆའི་སྒང་ལ་སླེབས་ཚར་དུས་སྤྱི་པ་རང་གི་མི་བྱེད་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། སྐབས་རེ་ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་འདི་འདྲའི་སྡིངས་ཆའི་སྒང་ལ་སླེབས་པའི་སྐབས་ལ་ཨ་ནི་སྤྱི་པའི་གི་ག་སོ་རེད། སྡིངས་ཆ་དེ་སྒང་ལ་ཧྲ་ཐག་དེ་བསྡད་མ་ཐུབ་པ་བྱས་ནས་ཕྱོགས་དང་རིས་སུ་ལྷུང་ཨ་ནི་སྐད་ཆ་མང་པོ་རང་བཞིན་གྱིས་ཆགས་བསྡད་ཡ་འདི་འདྲས་ཡོང་བསྡད་ཀྱི་འདུག་བ། འདས་པའི་ལོ་རྒྱུས་ནང་ལ་འདི་འདྲས་ཡོང་བསྡད་ཀྱི་འདུག་ཨ་ནི་ད་འདི་འདྲས་རེད། དེ་ཡིན་སོང་ཙང་ནས་འདི་འདྲས་མ་སོང་བ་བྱས། དངོས་གནས་དྲང་གནས་ཀྱི་ཕ་གི་ད་ཤ་ཁྲག་གཅིག་པའི་གི་བོད་རིགས་གཅིག་གྱུར་གྱི་འདུ་ཤེས་འདིའི་ཐོག་ནས་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་གནང་པ་ཡིན་ན་དངོས་གནས་དྲང་གནས་ད་ང་ཚོའི་གི་བོད་ཀྱི་རྩ་དོན་ཟེར་ནས་མི་འདུག་བདེན་མཐའ་གསལ་ཡག་གི་འདི་རྒྱལ་ཁབ་གཞན་གྱི་རང་བཙན་ཡིན་ནའི་འདྲ་བདེན་དོན་ཡིན་ནའི་འདི་ཏོག་ཙམ་འདྲ་གི་མ་རེད། བོད་ཀྱི་ཆབ་སྲིད་འདི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་པའི་ཆབ་སྲིད་ཅིག་ཆགས་བསྡད་ཡོད་རེད། འདི་མི་ཉམས་གོང་འཕེལ་དང་ཡག་པོ་ཅིག་ཆགས་རོགས་བྱས་ན་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་ཞབས་འདེགས་ལ་འགྲོ་གི་ཡོད་རེད། རེད་བ། སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་ལ་འགྲོ་ན་ང་ཚོ་བོད་མི་རིགས་ལ་ངོམ་ཡག་ཡོད་ན་མེད་ནའི་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཐུན་མོང་མ་ཡིན་པའི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་པའི་རིག་གཞུང་འདི་རེད། སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་པའི་སངས་རྒྱས་ཀྱི་བསྟན་ད་གང་ལྟར་བོད་ལ་ཡ་ཆོས་ཀྱི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་ནང་པའི་བསྟན་པ་འདི་གྱད་འདི་རེད། ད་འདི་འཛམ་བུ་གླིང་སྤྱི་ལ་ངོམ་ཡག་ཡང་དེ་རེད། ང་རང་ཚོ་ཐུན་མོང་མ་ཡིན་པའི་གཅེས་ནོར་ཡང་དེ་རེད། འདི་གྱད་འདི་ཡག་པོ་ཡོང་ཡག་ལ་ཚང་མས་ཀྱི་ག་སོ་རེད། ད་ཕྱག་ལས་གནང་པ་དེ་འདི་འདྲས་བྱས་པ་ཡིན་ན་འདི་གྱད་འདི་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་ཞབས་འདེགས་ལ་འགྲོ་དུས་འདི་དངོས་གནས་དྲང་གནས་སོ་སོ་ལས་ནས་ཚོགས་བསགས་སྒྲིབ་སྦྱང་བསགས་ཀྱི་རྒྱུ་ལ་འགྲོ་གི་རེད། ཚོགས་བསགས་ཀྱི་རེད། བསོད་ནམས་བསགས་ཀྱི་རེད། དངོས་གནས་ཅི་ཐ་མ་ཤི་ཁ་ལ་མོ་ཡིན་ན་ཡང་ཨ་ཙི་ང་མི་ཚེ་འདི་ན་ངས་ཅི་རིགས་ཚོགས་པ་འདི་འདྲས་ཅིག་གི་ལས་ཀ་བྱས་ནས་འདི་འདྲས་ཅིག་ཁྲ་ལ་ཁྲོན་པོའི་གི་སོ་སོའི་ཕུང་པོ་འདི་གི་སྤྱི་ཚོགས་ཀྱི་ཞབས་འདེགས་ལ་ཡ་ཅིག་བྱེད་རྒྱུ་བྱུང་སོང་བསམ་ནས་ཨ་ནི་སེམས་ལ་དགའ་བ་སྒོམ་ནས་ཤི་རྒྱུ་ཡོད་པ་ཅིག་དེ་ཡོང་གི་རེད། རེད་བ། དེ་མ་ཡིན་པའི་གཡོ་སྒྱུ་སྤྲ་ལ་མང་པོ་ཅིག་འཁྲབ་ནས་ཅིག་བྱས་པ་ཡིན་ན་ཐ་མ་ཤི་ཁ་ལ་མོ་ལ་སོ་སོའི་གི་བསམ་བློ་དེ་སོ་སོས་ཤེས་ཀྱི་རེད་བ། ཨ་ཙི་ངས་མ་རབས་འདི་འདྲས་བྱས་པ་ངས་གཡོ་སྒྱུ་འདི་འདྲས་འཁྲབ་པས་ད་དཔེ་ས་སུ་ད་ཡིན་ན་བྱུང་མ་སོང་བསམ་ཐ་མ་འགྱོད་པའི་ངང་ནས་ཤི་དགོས་ཡ་འདི་འདྲས་ཆགས་ཀྱི་རེད། དེ་ཡིན་སོང་ཙང་ནས་ང་ཚོ་ཕྱག་ལས་གནང་མཁན་ཚང་མས་ཀྱི་ད་ཆོལ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་བའི་སྒོ་ནས་ཨ་ནི་ང་ཚོ་ཕན་ཚུན་འཐེན་འཁྱེར་གྱི་བསམ་བློ་དེ་དོར་ནས། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་ལ་ཤར་བསྐྱོད་བྱས་ནས་འགྲོ་ཐུབ་པ་བྱེད་ཡ་དེ་གནང་རོགས་གྱིས། ད་འདི་ངེད་ཀྱི་ངོས་ནས་དེ་རིང་དེ་སྐད་ཆ་བཤད་རོགས་གསུངས་པ་དེ་ངའི་ངོས་ནས་གསོལ་འདེབས་ཞུ་ཡ་ནི་རྣམ་པ་ཚོ་ལ་གསོལ་འདེབས་ཞུ་ཡ་དེ་འདྲས་ཅིག་ཡིན། ད་དེ་མ་གཏོགས་དམིགས་བསལ་གང་ཞུ་ཡ་མེད། ད་ང་ཚོ་ངས་ཞུ་ཡ་དོན་དག་སྙིང་པོ་ང་ཚོ་ནང་ཁུལ་འཐེན་འཁྱེར་མེད་པ་རྡོག་རྩ་གཅིག་ཏུ་སྒྲིལ་ན་ད་ང་ཚོ་ལས་སླ་པོ་གཅིག་དང་སྐྱིད་པའི་ཉི་མ་དེ་མགྱོགས་ནས་མྱུར་དུ་ཆགས་ཀྱི་རེད་བསམ་པའི་སོ་སོའི་རེ་བ་དེ་འདྲས་ཡོད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཡང་ཡང་ནས་ཡང་དུ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ།